སློབ་ཕྲུག་རྣམ་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ད་རིང་ང་ཚོའི་ཁྲིད་ཡས་ཀྱི་སློབ་ཚན་དེ་ཨ་ནི་ད་གསར་པ་ཞིག་རེད། ད་ང་ཚོ་རྟགས་འཇུག་ཆ་ཚང་བ་ཞིག་ཚར་ནས། ད་རིང་ང་ཚོའི་རྒྱུན་སྤྱོད་ཡིག་རིགས། རྒྱུན་སྤྱོད་ཡིག་རིགས་ཟེར་དུས་སྐབས་ལ་ཨ་ནི་ང་ཚོའི་དུས་རྒྱུན་དུ་ཨ་ནི་བེད་སྤྱོད་བཏང་ཡས་ཀྱི་ཨ་ནི་ཡི་གེ་རིགས་ཅིག་རེད། ད་ང་ཚོ་ད་ལྟ་འཛིན་གྲྭ་12ཀྱི་སློབ་ཚན་ནང་ལ་ཨ་ནི་རྒྱུན་སྤྱོད་ཡིག་རིགས་ཨ་ནི་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན་ལས་བསྡོམས་སྙན་ཐོ་ཟེར་མཁན་ཅིག་དང་། གཉིས་པ་དེ་ཨ་ནི་རྒྱབ་གཉེར་ཡི་གེ་ཟེར། འོ་ད་འདི་གཉིས་ང་རང་ཚོ་ལ་འཛིན་རིམ་12ཀྱི་ཨ་ནི་སློབ་ཚན་ནང་ལ་ཡོད་ཙང་། ཨ་ནི་ད་ད་རིང་དང་པོ་ཨ་ནི་ངས་ག་རེ་ལབ་ཡ་ཡིན་ཟེར་ན། ཨ་ནི་ལས་བསྡོམས་སྙན་ཐོ་ཟེར་བ། ད་ལས་བསྡོམས་སྙན་ཐོ་ཟེར་དུས་སྐབས་ལ། ཨ་ནི་གཞུང་གི་མི་གཅིག་རེད། ད་ནང་བཞིན་གྱི་བྱེ་བྲག་སྒེར་གཅིག་གི་རེད་པ། ལས་དོན་གཅིག་ལ་འགྲོ་ནས་ལས་དོན་འདི་གི་ཨ་ནི་སྙན་ཐོ། སྙན་ཐོ་ཟེར་ན་ང་ཚོ་དབྱིན་ཇི་ནང་རི་པོར་ཊི་ཡིན་པ། སྙན་ཐོ་ཟེར་དུས་འོ་ད་སྙན་ཐོ་ག་རེ་བྱུང་ཡོད་མེད། ཨ་ནི་དང་པོ་འགོ་ག་འདྲ་བཟོས་ཡོད་མེད། ཨ་ནི་བར་དུ་ག་རེ་བྱས་ཡོད་མེད། མཇུག་ཏུ་ཨ་ནི་ག་འདྲ་མཇུག་སྐྱེལ་ཡོད་མེད། འོ་ད་དེ་འདྲས་ཞིག་གི་ཨ་ནི་སྙན་ཐོ་ཕུལ་ཡ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་ལས་བསྡོམས་སྙན་ཐོ་ཟེར་ལབ་པ་རེད། ད་ལས་བསྡོམས་སྙན་ཐོ་ཞེས་པ་ནི་ལ། ལས་དོན་ཞིག་སྒྲུབ་ཆེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ལས་ཀ་ཞིག་ལ་འགྲོ་ནས་ལས་ཀ་ཅིག་བསྒྲུབས་པའི་རྗེས་སུ། བསྒྲུབས་ཚར་བའི་རྗེས་སུ་ཨ་ནི་གང་འདྲ་ཞིག་བྱུང་ཡོད་མེད་ཀྱི་སྙན་ཐོ་ཞིག་ལ་ཟེར་ལབ་པ། ད་དཔེར་ན་ང་ཚོ་ཚོགས་འདུ་ལ་འགྲོ་ཡ་ཡོང་གི་རེད། གཞུང་འབྲེལ་གྱི་ཐོག་ནས་ཚོགས་འདུ་འགྲོ་ཡ་འདྲ་ཡོང་སྲིད་ཀྱི་རེད། ད་ནང་བཞིན་གྱི་ལྟ་སྐོར་རིགས་ལ་འགྲོ་ཡ་ཡོང་སྲིད་ཀྱི་རེད། ད་ནང་བཞིན་ལས་འཆར་མང་པོ་ཞིག་ཡོང་སྲིད་ཀྱི་རེད་པ། འོ་ད་དེ་འདྲས་ཀྱི་འགྲོ་བའི་སྐབས་སུ་ཨ་ནི་དེ་འགྲོ་མཁན་གྱི་ཨ་ནི་མི་གང་ཟག་དེ་གིས་ཨ་ནི་དེ་གཞུང་དང་དེ་དང་སྒེར་དང་དེ་དང་འབྲེལ་བའི་གི་ཨ་ནི་གོང་རིམ་དེ་ལ་ཨ་ནི་སྙན་སེང་ཞུ་ཡ་ཞིག་ཡོད་རེད་པ། ད་ང་ལས་ཀ་འདི་བྱས་ནས་ཨ་ནི་ལས་ཀ་འདི་དེ་དང་འདི་འདི་བྱས་པ་ཡིན། འདི་འདྲས་སེ་བྱས་པའི་དང་པོ་འདི་འདྲས་བྱས་པ་ཡིན། གཉིས་པ་འདི་འདྲས། གསུམ་པ་འདུག་སེ་འདུག་སེ་བྱས་པ་ཡིན་ཟེར་ནས་ང་ཚོས་ཕར་ལ་སྙན་ཞུ་ཕུལ་ཡ་ཞིག་ཡོད་རེད་པ། འོ་ད་དེ་འདྲས་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་ཨ་ནི་ལས་བསྡོམས་སྙན་ཐོ་ཟེར་ལབ་པ་རེད། ད་ང་ཚོས་ལས་བསྡོམས་རེད་པ། ད་ལས་དོན་སྙན་ཐོ་བ་དེ་ལ་ལས་དོན་གྱི་ངོ་བོ་རྣམ་གྲངས་སོགས་ལ་ལྟོས་ནས་རྒྱས་བསྡུས་འདྲ་མིན། ད་ང་ཚོས་ལས་བསྡོམས་སྙན་ཐོ་ཟེར་དུས་པ་ལ་ཁོ་ལས་ཀའི་གི་ངོ་བོ་མ་འདྲ་མ་འདྲ་རེད་པ། རེད་པ། དཔེར་ན་ཚོགས་འདུ་ཞིག་ལ་འགྲོ་བ་ཡིན་ན་འདིའི་ངོ་བོ་མ་འདྲ་ཆགས་ཀྱི་རེད། ཡང་ལས་དོན་ཞིག་ལ་འགྲོ་བ་ཡིན་ན་རེད། གཞུང་གི་པར་རྒྱབ་ཏུ་འགྲོ་ཡ་རེད། ད་ནང་བཞིན་ཅ་ལག་མངག་ཏུ་འགྲོ་ཡ་རེད། འོ་ད་དེ་འདྲའི་གི་ལས་དོན་མང་པོ་ཞིག་རེད། ཁོ་ལས་དོན་ལ་དཔག་པའི་ཨ་ནི་ལས་བསྡོམས་སྙན་ཐོ་དེ་ཨ་ནི་སྐབས་རེ་རྒྱས་པ་ཡོང་གི་རེད། སྐབས་རེ་བསྡུས་པ་ཡོང་གི་རེད། སྐབས་རེ་འབྲིང་བ་ཡོང་གི་རེད། འོ་ད་དེ་འདྲའི་འདྲ་མི་འདྲ་མང་པོ་ཞིག་ཡོད་རེད། སོ་ལས་བསྡོམས་སྙན་ཐོ་ཞེས་པའི་གོ་དོན་ད་འདི་འདྲ་ཞིག་རེད། ད་ལས་བསྡོམས་སྙན་ཐོ་ལ་ཨ་ནི་ཚང་དགོས་པའི་གི་དོན་ཚན་ག་རེ་ག་ཚོད་ཡོད་རེད་ཞུ་བ་ཡིན་ན། རེད་པ། ད་དང་པོ་དེ་ག་རེ་ཟེར་ན་ཡིག་རིགས་གང་ཡིན་འགོ་བརྗོད་ཟེར། འགོ་བརྗོད་དེ་དགོས་ཀྱི་རེད། རེད་པ། ད་རིང་གི་ང་ཚོའི་འགོ་བརྗོད་དེ་ག་རེ་ཟེར་ན་ལས་བསྡོམས་སྙན་ཐོ་ང་ཚོའི་འགོ་བརྗོད་དེ་རེད། རེད་པ། ད་ནང་བཞིན་གྱི་དཔེར་ན་འདི་ཡིན་ན། རྒྱབ་གཉེར་ཡིན་ན་གང་ལ་རྒྱབ་གཉེར་ཡི་གེ་ཟེར་ན་ཁོ་འགོ་བརྗོད་དེ་རེད་པ། བྱས་ཙང་ད་རིང་ང་ཚོ་གི་འགོ་བརྗོད་དེ། ལས་བསྡོམས་སྙན་ཐོ་གི་འགོ་བརྗོད་དེ་ག་རེ་ཟེར་ན་ལས་བསྡོམས་སྙན་ཐོ་རང་ཆགས་ཀྱི་རེད་པ། འོ་ད་འདི་དང་པོ་འགོ་བརྗོད་དེ་ཚང་དགོས་རེད། ཕྱོགས་བསྐྱོད་ལས་བསྡོམས་སྙན་ཐོ་རེད་འདུག་པ། ད་ས་ཕྱོགས་གཞན་པ་ལ་འགྲོ་ནས་ཨ་ནི་འདི་ཡི་གི་ལས་བསྡོམས་སྙན་ཐོ་དེ་ལ་ཕྱོགས་བསྐྱོད་ལས་བསྡོམས་སྙན་ཐོ་གང་གང་དེ་ལ་བྲིས་དགོས་རེད། དང་པོ་དེ། གཉིས་པ་དེ་ལས་ཀ་འགོ་བཙུགས་སམ་ཕྱོགས་སུ་ཐོན་པའི་ལོ་ཟླ་ཚེས་གྲངས་ཁ་གསལ་འགོད་དགོས། དཔེར་ན་ང་ཚོ་དེ་སྦེ་ལ་ཀུ་པེ་ནས་ཨ་ནི་མཱི་སོར་ལ་འགྲོ་གི་ཡོད་པ་ཡིན་ན། སྦེ་ལ་ཀུ་པེ་ནས་ཨ་ནི་སྤྱི་ལོ་ཟླ་བ་ཚེས་ག་དུས་ནས་ཐོན་པ་ཡིན། རེད་པ། འོ་དེ་ཐོན་ཡས་ཀྱི་ས་ཆ་དེ་ག་ས་དེ་ས་འདི་ཟླ་ཚེས་དེ་ཨ་ནི་གསལ་པོ་ཞེ་པོ་ཅིག་དགོས་ཀྱི་རེད། འདི་དོན་ཚན་གཉིས་པ་དེ་རེད། རེད་པ། རེད་པ། དཔེར་ན་སྤྱི་ལོ་2017ཟླ་བ་དང་པོའི་ཚེས་9ནས་ཞུ་འཕྲིན་ཟེར་དུས་ག་ལ་ད་འགོ་བཙུགས་ས་དེ། སྤྱི་ལོ་འདི་ད་ལྟ་ཁྱེད་རང་ཚོ་ཀློག་དེབ་ནང་ལ་ཡོད་པའི་གི་ལས་བསྡོམས་སྙན་ཐོ་དེ་རེད། 2017ཟླ་བ་དང་པོའི་ཚེས་9ལ་ད་ལས་དོན་འདི་དེ་བྱས་ཡོད་གནང་ཡོད་རེད། འོ་ཡ། ད་གསུམ་པ་དེ་ལས་དོན་དངོས་ཐག་གཅོད་དམ་གྲུབ་འབྲས་རྒྱས་བསྡུས་འཚམ་ཞིང་ཁ་གསལ་འགོད་དགོས། ད་ ད་ལས་དོན་དངོས་སུ་འགྲོ་ནས་རེད་པ་ཡ། ཨ་ནི་དེ་ངས་ཐག་གཅོད་ག་འདྲ་བྱས་ཡིན་པས། རེད་པ། ཐག་གཅོད་བྱས་པ་ཙམ་མ་ཟད་པའི་ཨ་ནི་དེ་གི་གྲུབ་འབྲས་འདྲ་བོ་ཅིག་གྲུབ་འབྲས་རྒྱལ་པོ་བསྡུས་པ་ཚང་ག་འདྲ་བྱུང་སོང་དེའི་སྐོར་ཏོག་ཙམ་ཨ་ནི་བྲིས་དགོས་རེད། རེད་པ། འོ་དེ་ཨ་ནི་ག་རེ་ཟེར་ན་དོན་ཚན་གསུམ་པ་དེ་བྱས། ད་རྩོམ་སྒྲིག་པས་ཁས་ལེན་གནང་བའི་གནང་བྱུང་། འོ་དེ་བར་དུ་ཨ་ནི་དང་པོ་ཨ་ནི་ཁོང་ཚོ་གཉིས་བཀའ་མོལ་ག་འདྲ་སེ་གནང་ཡོད་མེད། བར་དུ་ཨ་ནི་ཐག་གཅོད་ག་འདྲ་སེ་བྱས་ཡོད་མེད། མཐའ་མ་མཐའ་མ་དེ་ལ་ཨ་ནི་ཐག་གཅོད་ག་རེ་འབྲས་བུ་དེ་ག་འདྲ་ཡོང་ཡོད་དེ་ཚང་མ་ཅིག་ཨ་ནི་རྩོམ་སྒྲིག་པས་ནི་ཁས་ལེན་གནང་བྱུང་བར་དུ་ད་ལས་བསྡོམས་སྙན་ཐོ་ནང་ཡོང་གི་རེད། གསུམ་པ་དེ་བྱས། ད་བཞི་པ་དེ། ལས་བསྡོམས་འབུལ་མཁན་གྱི་མིང་དང་ཟླ་ཚེས་ཁ་གསལ་དགོས། ད་མཐའ་མ་དེ་རེད། མཐའ་མ་དེ་ག་རེ་རེད་ཟེར་ན་ལས་བསྡོམས་འབུལ་མཁན་གྱི་མིང་འབུལ་མཁན་སུ་ཡིན་པས། རེད་པ། ད་ནང་བཞིན་གྱི་སྤྱི་ལོ་ཟླ་བ་ཚེས་ཁ་གསལ་དེ་ཚོ་ཨ་མཇུག་ལ་འཁོད་དགོས་རེད། འདི་ད་ནི་རྩོམ་སྒྲིག་པའི་རྩོམ་སྒྲིག་གི་ཆེ་ག་གེ་མོ་ག་གེ་མོ་ནས་སེམས་རྩོམ་སྒྲིག་པ་ཞིག་མིང་མེད་པ་ནས་སྤྱི་ལོ་2017ཟླ་བ་6པའི་ཚེས་11ཉིན་ཕུལ་ཟེར་དུས་སྒང་ལ་ད་ལས་བསྡོམས་ཀྱི་ཨ་ནི་འགོ་བརྗོད་ཆ་ཚང་བ་ཞིག་བཞི་ཚང་བསྡད་ཡོད་རེད། འོ་དེ་འདྲ་ཞིག་ལ་ག་རེ་ཟེར་ན་ད་ལས་བསྡོམས་སྙན་ཐོ་ཚང་དགོས་པའི་གི་ཆ་རྐྱེན་འདི་ཚོ་འོ་ད་དེ་རེད། ལས་བསྡོམས་སྙན་ཐོ། འོ་ཡ་ད་ཁྱེད་རང་ཚོ་ཕར་ཚུར་ག་དུས་འགྲོ་ཡོད་ནས་དཔེར་ན་རེད་པ་སློབ་གྲྭ་ནས་ཡང་། འཆམ་འཆམ་ཨེ་འདྲ་འགྲོ་ཡ་ཡོང་གི་རེད། གཟིགས་ལྟ་སྐོར་ཨེ་འདྲ་ལ་འགྲོ་ཡ་ཡོང་གི་རེད། འོ་ད་དེ་འདྲའི་སྐབས་སུ་ཨ་ཁྱེད་རང་ཚོ་གིས་ལྟ་སྐོར་ལས་བསྡོམས་སྙན་ཐོ་ཞིག་བྲིས་དགོས་རེད་བ། འོ་ད་དེ་འདྲའི་སྐབས་སུ་ཨ་དང་པོ་འགོ་བརྗོད། དེ་ནས་འགོ་ག་དུས་བཙུགས་པ་ཡིན་པས། ཨ་ནི་དཀྱིལ་ལ་ཨ་ནི་གྲུབ་འབྲས་ག་ས་ཨ་ནི་ལས་དོན་ག་འདྲ་གྲུབ་སོང་གྲུབ་མ་གྲུབ་ག་འདྲ་གྲུབ་སོང་གྲུབ་འབྲས་ག་འདྲ་བྱུང་སོང་མཐའ་མ་ཨ་ནི། ལས་བསྡོམས་འབུལ་མཁན་གྱི་ཨ་མཚན་དང་ཟླ་ཚེས་འོ་དེ་ཚང་མ་ཞིག་ཨ་ནི་དགོས་ཀྱི་རེད། འོ་ད་ལས་བསྡོམས་སྙན་ཐོ་ལ་ཚང་དགོས་པའི་ཆ་རྐྱེན་འདི་རེད། ད་ཁྱེད་རང་ཚོ་ཀློག་དེབ་ནང་ལ་ཡོད་པའི་གི་ལས་བསྡོམས་སྙན་ཐོ་ལ། འོ་ད་གང་གང་དེ་དང་པོ་འགོ་བརྗོད་དགོས་རེད་གསུངས་རེད་བ། བྱས་ཙང་འགོ་བརྗོད་ག་རེ་ཟེར་ན་འགོ་བརྗོད་དེ་འདི་རེད། ཕྱོགས་བསྐྱོད་ལས་བསྡོམས་སྙན་ཐོ། རེད་བ། ད་ཁྱེད་རང་ཚོ་གཞུང་མ་འདྲ་ལྟ་སྐོར་འདྲ་པོ་བྱས་ན་ལྟ་སྐོར་ལས་བསྡོམས་སྙན་ཐོ་ཟེར་གྱི་འདུག་རེད། རེད་བ། འོ་ན། ད་འདི་འགྲིག་སོང་བ། དང་པོ་དོན་ཚན་དང་པོ་དེ་ཕྱོགས་བསྐྱོད་ལས་བསྡོམས་སྙན་ཐོ་ཟེར་ན་འགོ་བརྗོད་ག་རེ་འགོ་བརྗོད་ཚང་སོང་བ། འགོ་བརྗོད་དེ་ཚང་རེད། གཉིས་པ་དེ་ཨ་ནི་ས་ཆ་ག་བ་ག་དུས་ཐོན་གྱི་ཡིན་མིན་ཟེར་གྱི་བ། སྤྱི་ལོ་2016ཟླ་བ་དང་པོའི་ཚེས་9ཉིན་རྡ་ས་ནས་རྡོག་ཐོན་གྱིས། རྡོག་ཐོན་གྱིས་ཟེར་དུས་སྐབས་ལ། ད་ཐོན་ས་དེ་ག་བ་ཟེར་ན་རྡ་རམ་ས་ལ། ད་རྡ་རམ་ས་ལ་འདི་ད་ལྟ་ལས་བསྡོམས་སྙན་ཐོ་འབུལ་མཁན་དེ་རྡ་རམ་ས་ལ་ཨ་ནི་ལས་ཁུངས་གཅིག་གི་ཨ་ནི་ཕྱག་ལས་གནང་མཁན་ལས་བྱེད་པ་ཅིག་རེད་བ། རྡ་ས་ནས་རྡོག་ཐོན་གྱིས་ཟེར་ན་ད་གྲ་སྒྲིག་བྱས་ནས་དགོས་ཡ་ཚང་མ་དགོས་ག་རེ་ཚང་མ་མཉམ་དུ་ཁྱེར་ནས་རྡོག་ཐོན་གྱིས་ག་ཚོད་སྤྱི་ཟླ་9པའི་ཚེས་ག་ཚོད་9ནས་10ཉིན་ལྡི་ལིར་འབྱོར། ཚེས་ག་ཚོད་སྤྱི་ཟླ་9པའི་དང་སྤྱི་ཟླ་དང་པོ་གི་ཚེས་9ཉིན་རྡ་ས་ནས་ཐོན་པ་རེད། ཨ་ནི་ག་བ་ལྡི་ལི་ལ་ག་དུས་འབྱོར་བ་རེད་ཟེར་ན་ཚེས་10ཉིན་འབྱོར་བ་རེད། རེད་བ། དེ་ཉིན་ཤེས་རིག་པར་ཁང་དུ་བསྐྱོད་དེ་འགན་འཛིན་གྱི་སླད་ཆུ་ཚོད་1རིང་བཀའ་མོལ་ཞུས་འབྲས། ད་ལྟ་ཤེས་རིག་པར་ཁང་དུ་པར་རྒྱག་པར་འགྲོ་བ་རེད། ཁོང་རང་རྩོམ་སྒྲིག་པ་རེད་འདུག་བ། ཁོ་རང་དེབ་ཅིག་བརྩམས། ཨ་ནི་འདི་བརྩམས་པ་དེ་ཨ་ནི་ཤེས་རིག་ལས་ཁུངས་ནས་ཆོག་མཆན་རག་ནས་ཨ་ནི་ཤེས་རིག་པར་ཁང་དུ་ལྡི་ལི་ཤེས་རིག་པར་ཁང་དུ་ཨ་ནི་པར་རྒྱག་པར་དེབ་དེ་པར་རྒྱག་པར་ཕེབས་པ་རེད། ཁོ་ཚོ་གཉིས་འགན་འཛིན་ཤེས་རིག་པར་ཁང་གི་འགན་འཛིན་འདི་དང་མཉམ་དུ་ལ་ཨ་ནི་ཆུ་ཚོད་1རིང་བཀའ་མོལ་གནང་བའི་གི་འབྲས་བུ་ག་རེ་རེད་ཟེར་དང་པོ་ལ། ད་བར་ཐ་མ་དེ་ཨ་ནི་གནད་དོན་ག་རེ་ཆགས་སོང་འབྲས་བུ་ག་རེ་ཡོང་གི་རེད་ཟེར་བ། རྩོམ་སྒྲིག་པས་ལོ་མང་རིང་དཀའ་ལས་བརྒྱབ་པའི་དཔེ་དེབ་དེ་པར་ཁང་དུ་བསྐྱལ་བ་ཡིན་པས། ད་རྩོམ་སྒྲིག་པས་ཀྱིས་ཨ་ནི་ལོ་མང་པོ་ཞིག་རིང་ལ་དཀའ་ལས་བརྒྱབ་པའི་གི་ཨ་ནི་དཔེ་དེབ་དེ་བརྩམས་པའི་དཔེ་དེབ་དེ་ཨ་ནི་པར་ཁང་དུ་བསྐྱལ་བ་ཡིན་པས། ཤོག་བུ་གོང་འོག་འཁྲུགས་པ་དང་བཅད་གཏུབ་མི་སྙོམས་པ། སྒོ་ཚེམ་རྣམས་འཐོར་མི་འགྲོ་བ་ཞིག་མ་ཡིན་པར་སྤུས་ཚད་ཡག་པོ་ཞིག་དགོས་པ་དང་། ད་འདི་རེད་བ། ད་རྩོམ་སྒྲིག་པས་ག་རེ་རེད་ཟེར་ན་ངས་ལོ་མང་པོ་ཞིག་རིང་ལ་དཀའ་ངལ་བརྒྱབ་ནས་ཨ་ནི་དེབ་ཅིག་བརྩམས་ཡོད། འོ་དེ་ཨ་ནི་ད་དེབ་དུ་པར་ཡོད་རྒྱབ་དུས་ག་ལ་ཁོ་ཤོག་བུ་འཁྲུག་ཡ་ཉེན་ཁ་འོ་དེ་ཤོག་བུ་གོང་འོག་འཁྲུག་བཅུག་རྒྱུ་ཡོད་མ་རེད། ད་ནི་བཅད་གཏུབ་མི་སྙོམས་པ་དང་། ད་ནི་ངས་དེབ་ཨ་ནི་དེབ་འདུག་ འདི་བྱེད་དུས་སྐབས་ལ་དེ་ཕར་ཚུར་བཅད་དུས་སྐབས་ལ་ཡོད་པ་དེ་ཚོ་ཚང་མ་ཨ་ནི་མགོ་ཚང་འདི་ཚང་མ་ཨ་ནི་སྙོམས་པོ་དགོས་རེད་ཟེར། གཅིག་ན་ཧིན་དེ་འདི་ན་མཉེན་པོ་དགོས། ཁ་ཤས་གཅིག་ཁ་ཤས་དོན་ཚར་མ་རེད། མ་ཕན་དེ་འདྲས་ཡོད་ན་འདི་འདྲས་བྱུང་ན་འགྲིག་མ་རེད། རེད་པ། བཅད་གཏུབ་སྒོ་མཚམས་མི་སྙོམས་པ་དང་། སྒོ་ཚེམ་རྣམས་འཐོར་མི་འགྲོ་བ་ཟེར་དུས་སྐབས་ལ་ཡང་དེབ་ཁ་ཤས་ཀྱི་ང་ཚོ་ཀློག་དེབ་ཁ་ཤས་ཀྱི་རེད་བ། འདུག་སེ་བྱེད་དུས་སྐབས་ལ་འདི་ཚང་མ་འཐོར་འགྲོ་གི་འདུག་བ། འདུག་སེ་འདས་ནས་འཐོར་འདས་ནས་འཐོར་འདུག་འཐོར་འགྲོ་གི་འདུག་འོ་ད་དེ་འདྲས་ཡོང་ཆོག་མ་རེད། དེ་འདྲས་ཞིག་མེད་པ་ཞིག་དགོས་རེད། རེད་བ། སྒོ་ཚེམ་རྣམས་འཐོར་མི་འགྲོ་བ་ཞིག་མ་ཡིན་པར་སྤུས་ཚད་ཡག་པོ་ཞིག་དགོས་པ་དང་། འོ་དེབ་དེའི་པར་བརྒྱབ་པ་དེ་དངོས་གནས་དྲང་གནས་སྤུས་ཚད་ལྡན་པ་ཞིག་དགོས་རེད། ལྷག་དོན་ཤོག་བུའི་སྤུས་ཚད་དང་དཔེ་མཚོན་བཞིན་དགོས་ངེས་ཡིན། ཡོད་པ་དང་ང་རང་ཚོ་པར་ཁང་ནང་འགྲོ་བ་ཡིན་ན་ཤོག་བུ་ལ་རིགས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ང་ཚོའི་སེམས་པ་ལ་ཤོག་བུ་གཅིག་འདྲ་པོ་ཞིག་མཐོང་གི་ཡོད་རེད། ཡིན་ནའང་ཁོ་རང་ཁོ་རང་གི་ཤོག་བུའི་གི་སྤུས་ཚད་དཔེ་མི་སྲིད་མང་པོ་ཡོད་རེད། འོ་བྱས་ཙང་རྩོམ་སྒྲིག་པ་ཁོ་རང་གི་ཤོག་བུ་གི་སྤུས་ཚད་དེ་བདམས་ནས་ཨ་ནི་དེ་ནང་བཞིན་ཨ་ནི་དགོས་རེད། ཨ་ནི་དེ་ནང་བཞིན་གྱི་དཔེ་མཚོན་ནང་བཞིན་ཅིག་ཨ་ནི་ངེས་པར་དུ་དགོས་རེད། དེ་ལྟར་མིན་ཚེ་གན་རྒྱ་གཞིར་བཟུང་པར་གླ་ལས་གཅོག་འཐེན་ཞུ་རྒྱུ་ཡིན་ཞུས་པ་ཡིན། གལ་སྲིད་འདི་ནང་བཞིན་ཏག་ཏག་མེད་པ་ཡིན་ན་ད་པར་གླ་ག་ཚོད་ལ་པར་རྒྱག་པའི་གི་གླ་ཆ་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་འདི་ནས་ཨ་ནི་བཅག་དགོས་ཡ་བྱུང་ན་གལ་སྲིད་ཏག་ཏག་མེད་ན་ཨ་ནི་བཅག་ཡ་གི་ཡོད་འགན་བྱས་པ་ཡིན། འོ་ཡ་ད་དོན་ཚན་གཉིས་པ་དེ། ད་པར་ཁ་ལ་ཞུ་ཡ་དེ་ཞུས་སོང་། རྩོམ་སྒྲིག་པས་ཞུ་དགོས་ཡ་ཚང་མ་ཞུས་སོང་ཨ། ད་པར་ཁང་གི་འགན་འཛིན་ག་ལ་རེད་ཟེར་ན་པར་ཁང་གི་འགན་འཛིན་གྱིས་ཀྱང་ཁོང་གི་ཚོན་མདངས་ཀྱི་རྐྱེན་པས་ཡི་གེ་གསལ་མིན་དང་བཅད་གཏུབ་བདེ་མིན་གྱི་ཆ་ནས་དེབ་ཀྱི་ཇུས་འགོད་ལ་ཕྲན་བུ་འགྱུར་བ་གཏོང་དགོས་པ་ཕུད་ཡིན་ལ། དེ་ཙང་ད་པར་ཁང་དུ་ཨ་ནི་པར་རྒྱག་དུས་སྐབས་སུ་ཚོན་མདངས་ཀྱི་རྐྱེན་པས་ཚོན་གྱི་མདངས་ང་རང་ཚོ་གི་མདངས་འདི་དགོས་ཚོན་ཁྲ་ད་ག་རང་དགོས་ཡོད་ད་ལབ་ནས་དཔེ་ཞིག་སྤྲད་ཀྱི་རེད་པ། ཡིན་ན་ཡང་པར་ཁང་གི་པར་རྒྱབ་དུས་སྐབས་ལ་ཚོན་མདངས་ལ་ཕྲན་བུ་ཕྲན་བུ་འགྱུར་བ་འགྲོ་ཤག་ག་འདྲ་ཟེར་ན་འགྲོ་དེ་འདི་ང་ཚོ་ད་ཉམས་མྱོང་མང་པོ་ཡོད་རེད་པ། ང་ཚོ་འདི་ཡིན་ཟེར་ན་འདི་རེད་མི་འདུག་ཟེར་མདངས་ཏོག་ཙམ་འགྱུར་དགོས་དེ་འདྲས་ཡོང་སྲིད་ཀྱི་རེད། ཡིན་པ་རེད་པ། ད་ནང་བཞིན་ཡི་གེ་ཕྲན་བུ་མ་གསལ་བ་དང་། བཅད་གཏུབ་བདེ་མིན་གྱིས་ཟེར་ན་དེབ་ཁོ་རང་གི་ག་རེ་ཟ་ཚད་ལ་དཔག་པའི་གི་ཨ་ནི་ཤོག་བཅད་བདེ་མིན་གྱི་ཡང་ཁྱད་པར་ཕྲན་བུ་ཡོད། ད་དེ་འདྲས་ཕུད། འདི་འདྲས་ཕུད་སྤུས་ཀ་ཚད་ལྡན་ཞིག་དང་སྤུས་ཀ་གང་ཐུབ་ཐུབ་ཨ་ནི་ཡག་པོ་ཅིག་ཡོང་གི་ཡིན། དུས་ཐོག་ལ་པར་སྐྲུན་ཐུབ་པ་བྱ་རྒྱུ་དང་དེ་ཙམ་མ་ཟད་པའི་ཁྱེད་རང་གི་དུས་ཚོད་ག་དུས་ཚར་བ་ནས་འདི་ན་ཚར་བ་ཞིག་ཡིན། དེ་ལྟར་མ་བྱུང་ན། བསྐྱར་པར་བྱེད་དགོས་ཀྱང་འགན་ཆ་ཚང་འཁུར་བའི་ཁས་ལེན་གནང་བྱུང་། གལ་སྲིད་འདི་ནང་བཞིན་མ་བྱུང་བས་ན་དེབ་དེ་ཡང་བསྐྱར་པར་དུ་བརྒྱབ་དགོས་བྱུང་ན་ང་ཚོ་པར་དུ་བརྒྱབ་ཀྱི་ཡིན་ཟེར་བ་དེ་ཁས་ལེན་ཆ་ཚང་ཞིག་གནང་བྱུང་ཟེར། བ་ད་ཐ་མ་དེ་ག་རེ་རེད། ཨ་ནི་ལས་བསྡོམས་སྙན་ཐོ་ཕུལ་མཁན་གྱི་མིང་དང་མཚན་དང་ཨ་ནི་ཟླ་ཚེས་དེ་འཁོད་དགོས་རེད་ལབ་ནོ་དེ། གོང་གསལ་པར་སྐྲུན་ཐོག་བཀའ་མོལ་གྲུབ་རྗེས་བཀའ་མོལ་གྲུབ་ཚར་བ་དང་། གན་རྒྱར་མཚན་རྟགས་བཀོད་དེ་གན་རྒྱར་ཟེར་དུས་སྐབས་ལ་ད་ཡི་གེ་ཅིག་བྲིས་ནས་འོ་ངས་དེབ་དེ་པར་བརྒྱབ་པ་ལ་འདི་དང་འདི་ཡོང་ཆོག་གི་མ་རེད། ད་ནི་པར་ཁང་གི་འགན་འཛིན་ངོས་ནས་ཚོན་མདངས་དང་ག་རེ་ཟ་ཤོག་བཅད་གཏུབ་ཀྱི་ཁྱད་པར་ཙམ་མ་གཏོགས་གཞན་པ་ཨ་ནི་ང་ཚོས་ཇི་མ་ཇི་བཞིན་གན་རྒྱ་ཞིག་ཡོད་རེད་པ། གན་རྒྱ་དེ་འོ་དེ་ལ་ཨ་ནི་མཚན་རྟགས་བཀོད། མཚན་རྟགས་བཀོད་དེ་ངོ་འདྲ་མཉམ་འཁྱེར་གྱིས་ཨ་ནི་ངོ་བཤུས་གཅིག་ཨ་ནི་རྩོམ་སྒྲིག་པ་ཁོ་རང་ནས་བསྣམས་ནས་ཁྱེར་གྱིས། ཕྱི་ཚེས་10་ཉིན་ཕྱིར་ལོག་པ་བཅས། ཨ་ནི་ཕྱི་ཚེས་10་ཉིན་ཨ་ནི་ལྡི་ལི་ནས་རྡ་རམ་ས་ལ་ལོག་པ་བཅས་ལས་བསྡོམས་སྙིང་བསྡུས་སུ་རྩོམ་སྒྲིག་པ་ཆེ་གེ་གེ་མོ་ནི་ཆེ་གེ་གེ་མོ་ཚེ་མིང་དམིགས་བསལ་མེད་པ་བྱས། ང་ཚོའི་ཨིན་ཇི་ནང་anonymous་ཅིག་ལ་ཡོད་དེ་འདྲ་བོ་རེད། ཨ་ནི་སྤྱི་ལོ་2017་ཟླ་བ་6་པའི་ཚེས་11་ཉིན་ཕུལ། འོ་དེ་ང་ཚོ་ག་རེ་ཟེར་ན་ད་ལས་བསྡོམས་སྙན་ཐོ་བྲིས་ན་འོ་ད་དེ་འདྲས་ཅིག་ཨ་ནི་ངེས་པར་དུ་བྲིས་དགོས་ཀྱི་རེད། རེད་པ། ད་ཁྱེད་རང་ཚོ་མ་འོངས་པ་ལ་རེད་པ་སློབ་གྲྭའི་ནང་ལ་ཡང་ཨ་ནི་དམིགས་བསལ་གྱིས་ང་ཚོ་བསྡད་ནས་སྦེ་ལ་ཀོ་པེ་ནས་ཨ་ནི་སྦེང་ལོར་ལ་ཤེས་རིག་ལྟ་སྐོར་ལ་ཕེབས་པ་ཡིན་ན། རེད་པ། ཨ་ནི་ལས་ཤེས་ལྟ་སྐོར་ལས་ག་དེ་གང་དེ་ལ་འགོ་བརྗོད་དེ་ལ་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་ཤེས་རིག་ལྟ་སྐོར་ལས་བསྡོམས་སྙན་ཐོ་བྲིས་དགོས་རེད་པ། ཨ་ནི་སྦེ་ལ་ཀོ་པེ་ནས་ཨ་ནི་ག་དུས་ཐོན་པའི་བཀའ་འཁྲོལ་ག་འདྲ་ཟེར་རག་བྱུང་ངས་ཅིག་བྱས། ཨ་ནི་ཡར་ལ་འགྲོ་ནས་ཨ་ནི་ས་ཆ་ག་བ་ག་བ་ལ་བལྟས་པ་ཡིན་པས། རེད་པ། བལྟས་ནས་བལྟས་པ་ཙམ་མ་ཟད་པའི་དེ་བལྟས་པའི་གི་ཨ་ནི་ཕན་ཐོགས་ག་རེ་བྱུང་སོང་། རེད་པ། ཨ་ནི་ དེ་ནས་ཚུལ་དང་མཐུན་པའི་ལ་སྦྱོར་ཡ་དེ་ག་དུས་སྦྱོར་བ་ཡིན་པས། འོ་དེ་ཚང་མ་ལས་བསྡོམས་སྙན་ཐོ་ཕུལ་ཡ་ཅིག་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ལས་བསྡོམས་སྙན་ཐོ། འོ་ད་ལས་བསྡོམས་སྙན་ཐོ་འོ་ད་དེ་འདྲ་ཞིག་རེད། ཨ་ནི་བྱས་ཙང་སློབ་ཕྲུག་རྣམ་པ་ཚོ་གིས་ཨ་ནི་ལས་བསྡོམས་སྙན་ཐོ་དེ་ཨ་ནི་བྲིས་ཤེས་དགོས་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་རེད། ད་ང་ཚོ་སྡེ་ཚན་ག་རེ་ཚར་བ་རེད་ཟེར་ན། ད་དུང་ང་ཚོ་རྒྱུན་སྤྱོད་ཡིག་རིགས་ནང་ལ་གཉིས་ཡོད་པའི་ནང་ནས་ལས་བསྡོམས་སྙན་ཐོ་དེ་ཚར་བ་རེད། ད་ང་ཚོ་གཉིས་པ་དེ་ག་རེ་ཆགས་པ་རེད་ཟེར་ན། ད་ཡིན་ནའི་འདི་ནང་ལ་ད་ལྟ་དཔེ་ཅིག་ཡོད། ད་ལྟ་འདི་ཚོ་འདི་བྱས། ཚོ་ང་རང་ཚོ་ཀློག་དེབ་ལ་ཡོད་པའི་དཔེ་དེ་བྱས། ད་འདི་ལ་ངས་ཨ་ནི་ག་རེ་ཟ། ཟབ་སྦྱོང་ལ་གལ་སྲིད་ཁྱེད་རང་ཚོ་ཟབ་སྦྱོང་ལ་འགྲོ་བ་ཡིན་ན་ཨ་ནི་ཟབ་སྦྱོང་འགྲོ་བའི་སྙན་ཐོ་ཅིག་ཁྱེར་ཤོག་ལབ་པ་ཡིན་ན། ཨ་འདི། ད་འདི་ངས་བྲིས་པ་རེད། ཟབ་སྦྱོང་ལས་བསྡོམས་སྙན་ཐོ། ད་འགོ་བརྗོད་དེ་འགྲིག་སོང་ང་། འགོ་བརྗོད་དེ་ག་རེ། ཟབ་སྦྱོང་ལས་བསྡོམས་སྙན་ཐོ་ཟེར་བྲིས་དགོས་རེད་པ། རེད་པ། ད་འདི་གང་ལ་ག་དུས་ག་བ་ནས་ཐོན་ནོ། སྤྱི་ལོ་2018་ཟླ་བ་3་པའི་ཚེས་15་ཉིན་སྦེལ་ཀོབ་བོད་ཁྱིམ་ནས་ཐོན་ཏེ་ཚེས་15་ཉིན་རྡ་ཤོད་བོད་ཁྱིམ་དུ་འབྱོར། རེད་པ། ད་ཐོན་ས་བི་ལ་ཀུ་པི་སྤྱི་ལོ་2010། ད་19་ཟེར་ན་ད་འགྲིག་མེད། ད་20་རེད་ཆགས་སོང་། འགྲིག་དོ། 20། འདི་ནས་བྱས་ནས་ཐོན་པ་ཡིན། ག་བ་ལ་འབྱོར་ཟེར་རྡ་ཤོད་བོད་ཁྱིམ་ལ་ཚེས་15་ཉིན་འབྱོར་བ་རེད། དེ་ནས་ལས་ཁུངས་སུ་འབྱོར་ཐོ་བརྒྱབ་སྟེ་ཟབ་སྦྱོང་གི་མཛད་རིམ་རྣམས་ཤེས་ཐབས་བྱས་པ་ཡིན། དེ་ཚེས་ཉིན་15་ཉིན་འབྱོར་བ་དང་ཨ་ནི་ལས་ཁུངས་ལ་རེད་པ། འབྲེལ་ཡོད་ལས་ཁུངས་ནང་ལ་འབྱོར་ནས་འབྱོར་ཐོ་བརྒྱབ་པ་ཡིན། རེད་པ། ད་ཟབ་སྦྱོང་འགོ་འཛུགས་པ་ད་དོན་དག་རེད་པ། འོག་ལ་ཟབ་སྦྱོང་དེ་ཚོ་ག་འདྲས་སེ་འགོ་བཙུགས་ཡིན་པས། ག་རེ་ག་རེ་བྱས་ཡིན་པས། ད་འདིའི་སྐོར་དུ་རེད་པ། ཕྱི་ཚེས་16་ཉིན་ཞོགས་པ་ཕྱག་ཚོད་9་པའི་ཐོག་ཟབ་སྦྱོང་དབུ་འབྱེད་མཛད་སྒོ་བསྐྱངས་ཤིང་། རེད་པ། ཚེས་16་ཉིན་ཞོགས་པ་ཆུ་ཚོད་9་པའི་ཐོག་ལ་ཟབ་སྦྱོང་གི་དབུ་འབྱེད་དེ་མཛད་སྒོ་བསྐྱངས་པ་རེད། སྐབས་དེར་སྐུ་མགྲོན་གྱི་གཙོ་བོ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་དེ་མཉམ་དེ་ཨ་ནི་སྐུ་མགྲོན་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་སྲིད་སྐྱོང་རེད་ཤག་ཐོག་འབྲེལ་ཡོད་ཤེས་རིག་དྲུང་ཆེ་མཆོག་ནས། རེད་པ། སྐུ་མགྲོན་གཙོ་བོ་དེ་སྲིད་སྐྱོང་རེད། འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་མཆོག་ནས་ངོ་སྤྲོད་དང་ངོ་སྤྲོད་གནང་སོང་། བཟང་པོ། མཇུག་ཏུ་སྲིད་སྐྱོང་མཆོག་ནས་ང་ཚོ་སློབ་ཕྲུག་ཚོ་མ་འོངས་པར་འགོ་ཁྲིད་བཟང་པོ་ཞིག་ཡོང་ཐབས་སུ་གནད་དུ་འཕིགས་པའི་བཀའ་སློབ་ལམ་སྟོན་གནང་སོང་། ཨ་ནི་མཇུག་དེ་ལ་ཨ་ནི་སྲིད་སྐྱོང་མཆོག་གིས་ཨ་ནི་ད་ལྟ་ལས་བྱེད་ག་རེ་ཟེར་ན། ད་ལྟ་ཟབ་སྦྱོང་དེ་ག་རེ་ཟེར་ན་འགོ་ཁྲིད་ཟབ་སྦྱོང་རེད། ཨ་ནི་འགོ་ཁྲིད་ཟབ་སྦྱོང་འདིའི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་གིས་བཀའ་སློབ་དཔེ་མི་སྲིད་གནད་དུ་འཕིགས་པ་གནང་སོང་། རེད་པ། ད་གཉིས་པ། དེ་རྗེས་ཉིན་གཉིས་པ་ནས་བཟུང་ཟབ་སྦྱོང་གནང་མཁན་མཁས་དབང་ཁག་གདན་ཞུས་ཀྱིས་ཟེར་བ། གཉིས་པ་ནས་བྱས་ན་ད་ཁོ་དེ་ཚར་སོང་ཨ། མཛད་རིམ་དེ་ཚར་སོང་ཨ། མཛད་རིམ་དེ་ཚར་བ་དང་ཉིན་གཉིས་པ་ནས་བཟུང་ནས་ཟབ་སྦྱོང་གནང་མཁན་མཁས་དབང་ད་གདན་ཞུ་གི་རེད་པ། མཁས་དབང་གདན་ཞུས་ཀྱིས་བཀའ་སློབ་རིམ་པར་གནང་བ། བཀའ་སློབ་མཁས་དབང་ཁག་གིས་རིམ་པ་རིམ་པར་བཀའ་སློབ་གནང་བས་འགོ་ཁྲིད་བཟང་པོ་ཞིག་ཡོང་བར་ད་ལྟ་མ་འོངས་པའི་ལམ་སྟོན་ཡག་པོ་གནང་སོང་བར་ཕན་ཐོགས་ཆེན་པོ་བྱུང་། ད་ལྟ་ཆེས་ཆེ་མ་འོངས་པའི་གི་ཐོག་ལ་ཨ་ནི་ཟབ་སྦྱོང་གནང་མཁན་མཁས་པ་དེ་ཚོ་གིས་བཀའ་སློབ་རིམ་པས་རིམ་པས་གནང་སོང་། ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། ད་གསུམ་པ་དེ་ཟབ་སྦྱོང་རིང་མཁས་པའི་བཀའ་སློབ་ཙམ་མ་ཡིན་པར། ད་ཟབ་སྦྱོང་སྐབས་སུ་མཁས་པའི་བཀའ་སློབ་ཙམ་རྐྱང་རྐྱང་མ་རེད། མ་ཡིན་པར་ང་ཚོའི་སློབ་ཕྲུག་ཕན་ཚུན་བར་སྦྱང་བཤད་བགྲོ་གླེང་དང་ཕར་ཚུར་སྦྱངས་ནས་སྦྱང་བཤད་བགྲོ་གླེང་བྱེད་ཡ་དང་བསམ་འཆར་སྤེལ་རེས་བྱེད་པའི་ལས་རིམ་མང་དག་ཅིག་ཡོད་པ་ནི། འོ་དེ་འདྲ་ལ་སོགས་པའི་ལས་རིམ་མང་པོ་ཞིག་འདུག་བསམ་བློ་ཡོད་པ་ནི་བསམ་བློའི་གནས་ཚད་གོང་མཐོར་འགྲོ་བར་དངོས་སུ་ཕན་ཐོགས་བྱུང་ཡོད། ཉན་གཅིག་ཉན་དེ་ཡང་མ་ཡིན་པའི་ཞེས་མཁས་པ་ཁག་ནས་ཨ་ནི་བཀའ་སློབ་དེ་ཚོ་ཉན་ནས་ཉན་པ་ཙམ་མ་ཡིན་པས་ཨ་ནི་སློབ་ཕྲུག་ཕན་ཚུན་བར་ལ་བགྲོ་གླེང་སྦྱང་བཤད་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་བཟང་པོ་ཞིག་བྱུང་སོང་། ད་འདི་ཚང་མ་ཁ་ས་སུ་འདི་ནང་ལ་འདུག་པ། ཁ་ལས་ཟབ་སྦྱོང་ནང་ལ་ག་རེ་བྱུང་སོང་། འདིའི་འབྲས་བུ་ག་རེ་ཡོང་གི་རེད་ལབ་ཡ། ཟབ་སྦྱོང་འདི་ནི་མ་འོངས་པར་འགོ་ཁྲིད་ཅིག་བྱེད་པར་དངོས་སུ་ཕན་རླབས་ཅན་གྱི་ལས་རིམ་ཞིག་ལ་ངོས་འཛིན་ཞུ་ཆོག་པ་ཡིན། དངོས་གནས་ཟབ་སྦྱོང་འདི་འདྲའི་གི་གོ་སྒྲིག་གནང་བ་ཡིན་ན་མ་འོངས་པར་འགོ་ཁྲིད་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ད་ལན་ཟབ་ད་འདི་མཐའ་མ་དེ་ག་རེ་ཡིན་པས། སྤྱི་ལོ་ཚེས་སུས་བྲིས་པ་རེད། འོ་དེ་ཡིན་པ། ད་ལན་ཟབ་སྦྱོང་འདིར་ཟུར་ཞུགས་བྱེད་རྒྱུའི་གོ་སྐབས་བཟང་པོ་གནང་བར་ཤེས་རིག་ལས་ཁུངས་དང་དེ་གའི་འབྲེལ་ཡོད་སློབ་སྤྱི་མཆོག་གཙོས་འཛིན་སྐྱོང་རྣམས་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་བཅས། གཙོ་བོ་དེ་ད་དེ་ང་རང་ཚོའི་གི་བོད་པའི་གི་ཡ་རབས་གོམས་གཤིས་དང་འབྲེལ་བའི་གི་ལབ་སྟངས་ཅིག་རེད་པ། ད་ལན་ཟབ་སྦྱོང་གོ་སྒྲིག་གནང་མཁན་ཤེས་རིག་ལས་ཁུངས་དང་། ཨ་ནི་ད་ནང་བཞིན་ཤེས་རིག་ལས་ཁུངས་ཙམ་མ་ཡིན་པའི་ཨ་ནི་འབྲེལ་ཡོད་ཀྱི་སློབ་སྤྱི་མཆོག་གིས་གཙོས་པའི་གི་འཛིན་སྐྱོང་རྣམས་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཞུ་རྒྱུ་ཅན་གོ་སྒྲིག་ཟབ་སྦྱོང་གི་ལས་བསྡོམས་སྙིང་བསྡུས་སུ་འཛིན་རིམ་12སློབ་མ་བསྟན་འཛིན་གྱིས་ཨ་ནི་སྤྱི་ལོ་2020ཟླ་བ་8པའི་ཚེས་10ལ། ད་གང་ལ་ཡིན་ཞིག་ཏེས་བྲིས་མི་འདུག་ད་འགྲིག་འདུག་ད་འདི་འདྲའི་ཞིག་ལ་ཨ་ནི་ཁ་ལོ་ད་དེ་ཁྱེད་རང་ཚོ་གི་ལས་བསྡོམས་སྙན་ཐོ་བྲིས་དུས་སྐབས་ལ་འོ་ད་དེ་འདྲའི་ཞིག་ཨ་ནི་བྲིས་ཤེས་པ་ཞིག་ངེས་པར་དུ་བྲིས་ཤེས་པ་ཞིག་གནང་དགོས་རེད། འོ་དེ་གཅིག་ཞུ་ཡིན། ད་ང་ཚོ་ག་རེ་ཚར་བ་རེད་ཟེར་ན་ལས་བསྡོམས་སྙན་ཐོ་དེ་ཨ་ནི་ཚར་བ་རེད། འོ་ཡ་ད། གཉིས་པ་དེ་ག་རེ་ཟེར་ན་རྒྱུན་སྤྱོད་ཡིག་རིགས་གཉིས་པ་དེ་ག་རེ་ཟེར་ན་རྒྱབ་གཉེར་ཡི་གེ་ཟེར། རྒྱབ་གཉེར་ཡི་གེ་ཟེར་ན་ག་འདྲ་ཞིག་ལབ་པ་རེད་ཟེར་ན། འོ་ཡ། རྒྱབ་གཉེར་ཡི་གེ། རྒྱབ་གཉེར་ཡི་གེའི་དོན་ནི་འགན་འཛིན་ནམ་ཚོགས་སྡེ་སོགས་ཀྱི་སྒེར་གང་རུང་ལ། སྤྱི་སྒེར་གང་རུང་ལ་རེད་ད། གཅིག་ཆ་ཡི་སྤྱི་སྒེར་གང་རུང་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་ཡིག་རིགས་ཤིག་ལ་ཟེར། ཟེར་དུས་སྐབས་ལ་ང་ཚོས་རྒྱབ་གཉེར་ཡི་གེ་གནང་རོགས་ལབ་ཡོད་པ་ཁྱེད་རང་ཚོ་གི་སློབ་གྲྭ་ནས་རེད་པ། ད་དཔེར་ན་ང་རང་ཚོ་གི་རེད་པ། ཡིག་ཆ་འདི་ཞུ་དགོས་བྱུང་ན། སློབ་གྲྭ་ནས་རྒྱབ་གཉེར་ག་འདྲ་ཞུ་དགོས་འདུག་ཨ་ནི་སློབ་ཕྲུག་བསྟན་འཛིན་ཟེར་མཁན་དེ་སྦེལ་ཀོབ་ཀྱི་བོད་ཁྱིམ་གྱི་སློབ་གྲྭ་རེད། ད་ལྟ་འཛིན་རིམ་འདི་ནང་ལ་ཡོད་རེད། ཨ་ནི་ཁོས་གི་ད་ལྟ་ལས་གང་ཟག་ཡིག་ཆ་འདི་གསར་བ་དེ་འདྲ་ཞུ་ཕྱི་སྐྱོད་ལག་དེབ་གསར་བ་ཞུ་གི་འདུག་ཨ་ནི་འདི་ལ་རྒྱབ་གཉེར་གནང་ཡོད་རོགས་ཅེས་ཟེར་འདི་རྒྱབ་གཉེར་ཡི་གེ་ལབ་པ་རེད། འོ་ད་འདི་རྒྱབ་གཉེར་ཡི་གེ་དེ་གཙོ་བོ་སུས་གནང་ཆོག་གི་རེད་ཟེར་ན་ཨ་ནི་གང་གི་རེད་བ། འགན་འཛིན་བྱས་ཡང་ན་མ་ན་ཚོགས་སྡེ་བ་སློབ་ཁྲིད་ཀྱི་འགན་འཛིན་རེད། ཡང་ན་མ་ན་གཞིས་ཆགས་ཀྱི་གཞིས་འགོ་རེད། ཡང་ན་མ་ན་ཚོགས་པ་ཁག་གི་འགན་འཛིན་རེད། འོ་ད་དེ་འདྲས་ཀྱིས་ཨ་ནི་སྤྱི་ལ་གནང་གི་རེད། ཨ་ནི་སྒེར་ལ་གནང་ཡ་ཡི་གེ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་ཨ་རྒྱབ་གཉེར་ཡི་གེ། འོ་ཡ་ད་རྒྱབ་གཉེར་ཡི་གེ་ལ་དོན་ཚན་ཚང་དགོས་ཡ་ཁ་ཤས་ཤིག་ཡོད་རེད། འོ་ཡ་དང་པོ་རྒྱབ་གཉེར་ཡི་གེ་ཚང་དགོས་པའི་དོན་ཚན་ནི་ཡིག་རིགས་གང་ཡིན་པའི་འགོ་བརྗོད་ད་གཅིག་པ་ར་འགོ་བརྗོད་ཚང་མ་ལ་དགོས་རེད་བ། ད་ལན་ང་ཚོས་འགོ་བརྗོད་དེ་ག་རེ་ཚང་དགོས་རེད་ཟེར་ན། རྒྱབ་གཉེར་ཡི་གེ་ཟེར་དགོས་རེད་བ། རྒྱབ་གཉེར་ཡི་གེ་ཟེར་དགོས་རེད་བ། འོ་ཡ་ད། རྒྱབ་གཉེར་ད་རྒྱབ་གཉེར་ཡི་གེ་ཚང་དགོས་རེད། རྒྱབ་གཉེར་ཚང་དགོས་རེད། ཨ་ནི་རྒྱབ་གཉེར་འབུལ་ཡུལ་ད་གཉིས་པ་དེ་རྒྱབ་གཉེར་སུ་ལ་བཏང་གི་ཡིན་པས། འོ་དེ་གི་དང་པོ་དེ་ལ་དགོས་རེད། རྒྱབ་གཉེར་ཅིག་བཏང་དགོས་ན་བཏང་ས་སུ་རེད། རྒྱབ་གཉེར་འབུལ་ཡུལ་སུ་རེད། འོ་དེ་དགོས་རེད་བ། འབུལ་ཡུལ་མེད་ན་ཨ་ནི་རྒྱབ་གཉེར་གང་ཅི་ཕན་ཐོགས་མེད་རེད་བ། གསུམ་པ་དེ་རྒྱབ་གཉེར་གྱི་ནང་དོན་དངོས། རྒྱབ་གཉེར་བྱེད་དགོས་པའི་གི་ནང་དོན་ངོ་མ་དེ་ག་རེ་རྒྱབ་གཉེར་བྱེད་དགོས་རེད། རེད་བ། བཞི་པ་དེ་རྒྱབ་གཉེར་གནང་མཁན་གྱི་ལས་ཁུངས་དང་འགན་འཛིན་གྱི་མཚན། ད་ནང་བཞིན་གྱི་རྒྱབ་གཉེར་གནང་མཁན་གྱི་ལས་ཁུངས་སུ་རེད་པས། འདི་ཡི་གི་འགན་འཛིན་གྱི་ཨ་ནི་མཚན་རྟགས་དང་མཚན་འོ་ད་དེ་འདྲ་དགོས་རེད། མཐའ་མ་དེ་ལ་ཟླ་ཚེས། བྱས་ཙང་ང་ཚོ་ག་རེ་ཚང་དགོས་རེད་ཟེར་ན་རྒྱབ་གཉེར་ཡི་གེ་ལ་དོན་ཚན་ག་ཚོད་ཚང་དགོས་རེད་ཟེར་ན་དོན་ཚན་ལྔ་ཅིག་ཚང་དགོས་རེད། དང་པོ་འགོ་བརྗོད། གཉིས་པ་རྒྱབ་གཉེར་སུ་ལ་འབུལ་གྱི་ཡིན་པས། ཨ་ནི་གསུམ་པ་དེ་རྒྱབ་གཉེར་གྱི་ནང་དོན་ག་རེ་དགོས་རེད་པས། ཨ་ནི་བཞི་པ་དེ་རྒྱབ་གཉེར་འབུལ་མཁན་གྱི་ལས་ཁུངས་དང་འགན་འཛིན་སུ་རེད་པས། ད་ནང་བཞིན་གྱི་མཚན་རྟགས། ཟླ་ཚེས་ག་དུས་བཏང་ཡིན་པས། འོ་དེ་ཡིན་གཅིག་མིན་གཅིག་དགོས་རེད། ད་དེ་ག་རེ་ཟེར་ན་ང་ཚོས་རྒྱབ་གཉེར་ཡི་གེ་ཅིག་ཚང་དགོས་ཡ་གི་འོ་ད་འདི་རེད། མ་འོངས་པ་ད་ཁྱོད་ཚོ་གཞིས་ཆགས་སྐུ་ངོ་ཆགས་ཀྱི་རེད། བཀའ་བློན་ཡང་ཆགས་སྲིད་པ་རེད། སྲིད་སྐྱོང་ཡང་ཆགས་སྲིད་པ་རེད། བྱས་ཙང་ཁྱེད་རང་ཚོ་རྒྱབ་གཉེར་མར་ཕུལ་དགོས་ཡ་གི་གནས་ཚུལ་མང་པོ་ཞིག་ཆགས་ཀྱི་རེད། འོ་ད་ད་ལྟ་ནས་སུ་འདུག་སྦྱང་ཤེས་པ་ན་ཨ་ལས་རྒྱབ་གཉེར་འདི་འདྲ་ཞིག་ཕུལ་འདི་འདྲ་ཞིག་དགོས་རེད་བསམ་ད་མཁྱེན་འགྲོ་གི་རེད་བ། བྱས་ཙང་འདི་གལ་ཆེན་པོ་རེད། འོ་ཡ་ད་རྒྱབ་གཉེར་ཡི་གེ་སློབ་དེབ་ནང་ལ་ཡོད་པའི་རྒྱབ་གཉེར་གྱི་ཡི་གེ་དེ། དཔལ་ལྡན་དབུས་ཤེས་ཡོན་ལྷན་ཚོགས་ཀྱི་དྲུང་ཆེ་མཆོག་གི་དྲུང་། ད་དང་པོ་ག་ནས་འགོ་བརྗོད་ཚང་དགོས་རེད། འགོ་བརྗོད་དེ་དེ་རེད་བ། རྒྱབ་གཉེར་ཟེར་བ། རྒྱབ་གཉེར་ཟེར། འགོ་བརྗོད་ཚང་བ་རེད། གཉིས་པ་དེ་ད་སུ་ལ་ཕུལ་དགོས་རེད་པས་ཟེར་ན། དཔལ་ལྡན་དབུས་ཤེས་ཡོན་ལྷན་ཚོགས་ཀྱི་དྲུང་ཆེ་མཆོག་ཏུ། བ་ད་དཔལ་ལྡན་དབུས་ད་ནི་འདི་རྒྱ་གར་དབུས་ཤེས་ཡོན་ལྷན་ཁང་གི་ཨ་ནི་དྲུང་ཆེ་ལ་ཕུལ་དགོས་རེད། དཔལ་ལྡན་དབུས་ཟེར་དུས་ཀ་རྒྱ་གར་དབུས་རེད་ད། ཤེས་ཡོན་ལྷན་ཚོགས་ཀྱི་དྲུང་ཆེ་མཆོག་གི་དྲུང་དུ་ཟེར་ད་ཨ་ནི་དྲུང་དུ་ད་དེ་ལ་ང་ཚོ་ཏོག་ཙམ་ཞིག་མཁྱེན་དགོས་ཀྱི་ཡོད་རེད། ང་ཡང་། ད་ཡི་གེ་འདུག་སེ་བྲིས་ནས་བ། ད་དཔལ་ལྡན། དཔལ་ལྡན་བྱས། ད་དེ་ད་ལྟ་དབུ་ཅན་དང་དབུ་མེད་གཉིས་དེ་ལ་ཅིག་ཁྱད་པར་ཅིག་ཡོད་རེད། ཡ། ཁ་ཤས་ལ་ནི་ཞབས་དྲུང་དུ་ཟེར་གྱི་རེད་བ། དཔེར་ན་ཞབས། རེད་བ། ཁ་ཤས་ལ་ད་མཐོ་བོ་ཡིན་ན་ཞབས་དྲུང་བྲིས་པ། ད་འདི་ནི་ཞབས་དྲུང་ལ་བྲིས་པ་མ་རེད་བ། ཨ་ནི་ཞབས་དྲུང་། འདི་ཡ་ཁ་ལ་ད་འདི་དབུ་ཅན་ལ་འདི་མ་གཏོགས་ཡོད་མ་རེད། རེད་བ། དབུ་མེད་ལ་ཨ་ནི་འཐེབ་པ་ཅིག་ག་རེ་ཡོད་རེད་ཟེར་ན། དེ་ལ་ཅིག་འཐེབ་པ་ཡོད་ད། དེ་ལ་འཐེབ་པ་ཅིག་འདི་དཔེ་གལ་ཆེན་པོ་རེད། དེ་དྲུང་དུ། དྲུང་དུ་དེ། དེ་དྲུང་དུ་དེ་ཟེར་ད་གསལ་པོ་ཅིག་བྲིས་ན། ཞབས་བྱས། དྲུང་བྱས་དུ་དེ། ད་དེ། འདི་ང་ཚོ་དབུ་མེད་ཀྱི་གནས་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་གུ་རྟགས་རེད། གུས་ཞབས་རྟགས་མཚན། གུས་ཞབས་ཞེས་པའི་རྟགས་མཚན། རེད་པ། ད་དེ་ལ་ཡང་བསྐྱར་ཅིག་ངེས་དགོས་ཡ་ག་རེ་ཡོད་རེད་ཟེར་ན། ད། ཆེད་ཞུ་གུས་འབུལ་ཟེར། ད་ང་ཆེད་ཞུ་ཟེར་ཏོག་ལ་ཁོང་ཚོ་ཏོག་ཙམ་འདྲ་མཉམ་འདྲ་བོ་བྱས། ད་ཐེངས་ཁ་སང་ཏོག་ཙམ་འདྲ་མཉམ་འདྲ་མཉམ་འདྲ་བོ་བཏང་གི་འདུག་བ། དེ་བཏང་མཁན་སློབ་སྤྱི་རེད་འདུག་ཡ་ཡ། ཨ་ནི་ཁ་སང་པ་ལི་མི་ཤེས་ཡོད་ཟེར། ད་ཞེ་དྲག་དཔེ་མི་སྲིད་ཁྱད་པར་མི་འདུག་ང་རང་ཚོ་ཡིན་ན་གུས་གསོལ་གུས་འབུལ་ཟེར་གྱི་རེད་བ། བྱས་ཙང་ད་དེ་ལ་གནད་འགག་ཅིག་ཡོད་རེད། ཞབས་འདུག་བ། དྲུང་འདུག་བ། ཨ་ནི་ད་ད་ལན་གུས་གསོལ་བྲིས་པ་ཡིན་ན། ཡང་ན་ཞུ་གསོལ་གུས་གསོལ་ཟེར་བྲིས་ཀྱི་རེད་བ། གུས་གསོལ་ཟེར་བྲིས་པ་ཡིན་ན། རེད་བ། ད་ང་ཚོ་འདི་ཡི་གི་ཚད་དེ་རེད་བ། ཞབས་དང་དྲུང་འདི་ག་ཚོད་ཉེ་བ་ཡིན་ན། ཨ་ནི་འདི་བར་དུ་ད་ཡང་། འདི་བར་དུ་ག་ཚོད་ཉེ་བ་ཡིན་ན་ཡང་ཨ་ནི་གུས་ཞབས་ཀྱིས་མཚོན་དགོས། གྲོགས་པོ་འདྲ་བོ་ཞིག་ན་ཨ་ནི་འདི་འདྲ་གུས་ཞབས་ཡོད་མ་རེད། ཨ་ནི་ཕར་བྲིས་ཤག་དྲུང་དུ་ཆེད་བགྲེས་ཟེར་ཏེ་ཆེད་ས་ཕ་ཕྱོགས་དུ་བྲིས་ཤག་ནས་སྐྱོན་པ། ད་དེ་ལ་གནད་འགག་ཅིག་དཔེ་གནད་འགག་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་ངེས་པ་གནང་རོགས་གནང་། དེ་ལ་བྲིས་ཡ་ལ་གནད་འགག་དཔེ་ཡོད་རེད། གུས་ཞབས་ཡོད་མེད། གུས་ཞབས་མཚོན་གྱི་ཡོད་མེད་རྟགས་མཚན་ཅིག་རེད། རེད་བ། ད་ནང་བཞིན་གྱི་ད་འདིར་གུས་གསོལ་ཟེར་བ། ད་འདི་ལ་ང་འདི་ཁོ་དུས་ཚོད་འདི་མ་རག་ཤུགས་མ་རག་པ་མ་གཏོགས། འདི་བར་ལ་ཕྲེང་གཅིག་བཞག་དགོས། འདི་བར་ལ་ཕྲེང་གཅིག་བཞག་དགོས། ཡིག་ཕྲེང་གཅིག་བཞག་དགོས། ནམ་རྒྱུན་བྲིས་སྟངས་ཡོད་རེད་བ། ཡིག་ཕྲེང་གཅིག་བཞག་དགོས་རེད། འོ་བྱས་ཙང་ཁྱེད་ཚོ་ང་དེ་ཚོ་ད་ཆེད་ཞུ་ཟེར་ཏེ་ཕར་འཐེན་གྱི་ད་ཞེ་དྲག་བྱུང་། ཞེ་དྲག་གུས་ཞབས་བྱུང་ན་ཚུར་སུ་ཡོང་དགོས་རེད་བ། ད་དེ་དཔེ་མི་སྲིད་གུས་ཞབས་ཞུ་མ་རེད། ཆེད་ཞུ། ད་འདི་ག་སློབ་གྲྭའི་སློབ་མ་བསྟན་འཛིན་ལགས། རེད་བ། ད་ཁོང་གིས་ལབ་པ་ད། འདི་གའི་སློབ་གྲྭའི་སློབ་མ་བསྟན་འཛིན་ལགས་ཡུལ་མིའི་ལག་ཁྱེར་ཨང་འདི་རེ་ཡིན་པ་དེ་དག་དེ་ག་དབུས་གཞུང་ནས་གསར་འཛུགས་གནང་བའི་སློབ་ཕྲུག་ལྷན་ཚོགས་ནང་འཇུག་གནང་ཡོད་པའི་རྒྱབ་གཉེར་དུ། ད་ལྟ་དབུས་ཀྱི་ཨ་ནི་ཤེས་རིག་ལྷན་ཁང་གི་རྒྱ་གར་དབུས་ཤེས་རིག་ལྷན་ཁང་གི་སློབ་ཕྲུག་ལྷན་ཚོགས་ཟེར་མཁན་གྱི་ཚོགས་པ་ཞིག་བཙུགས་ཡོད་རེད། འོ་བསྟན་འཛིན་ཟེར་མཁན་སློབ་ཕྲུག་དེ་ཨ་ནི་རྒྱ་གར་དབུས་གཞུང་གི་སློབ་ཕྲུག་ལྷན་ཚོགས་ནང་ལ་ཨ་ནི་བཙུགས་རོགས་ཞེས་བཟོ་དེ་བཙུགས་ཡ་ཡོང་བའི་རྒྱབ་གཉེར་དུ་ཨ་ནི་ཨ་སམ་འབྲིང་རིམ་སློབ་གྲྭའི་ཡིག་ཚང་ནས་རེད་བ། ཨ་སམ་ནས་རེད་བ། སུས་སློབ་གྲྭའི་ཡིག་ཚང་ནས་སྤྱི་ལོ་2020 ཟླ་བ་8པའི་ཚེས་7ལ་ཨ་ནི་མཚན་རྟགས་བྱས་སློབ་སྤྱི་ལས་བསྡོམས། འོ་ད་དེ་ག་རེ་ཟེར་ན། ང་ཚོ་ང་རང་ཚོ་ཀློག་དེབ་ནང་ལ་ཡོད་པའི་གི་ལས་བསྡོམས་སྙན་ཐོ་དེ་རེད། འོ་ཡ། འོ་ཡ། ད་རྒྱ་མིའི་ཡི་གེ་ཡང་གཞན་པ་ཅིག་བྲིས་དགོས་བྱུང་ན། ད་འདི་དཔེ་མཚོན་ཡིན་ད། ཡ་གང་ལ་ང་ཚོ་ག་རེ་ཟེར་ན་རྒྱབ་གཉེར་ཡི་གེ་ཚང་དགོས་རེད་ཟེར། རྒྱབ་གཉེར་ཡི་གེ་ཟེར་འདུག་བ། རྒྱབ་གཉེར་ཡི་གེ་ཟེར་བ། ད་ད་ལན་བཏང་ས་དེ་སུ་རེད་ཟེར་ན། ཨ་ནི་དཔལ་ལྡན་གོང་ས་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་སྤྱི་མཆོག་ལ་ཟེར་འདུག་ག་ལ། རྒྱལ་བ་རིན་པོ་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་སློབ་སྤྱི་ལ་རེད། རེད་བ། བཏང་ས་དེ་འདི་སོང་རེད། འགོ་བརྗོད་དེ་རྒྱབ་གཉེར། བཏང་ས་དེ་སུ་རེད་ཟེར་ན། ཨ་ནི་གོང་ས་ཏཱ་ལའི་བླ་མའི་གི་མཐོ་སློབ་ཀྱི་སློབ་སྤྱི། ཨ་ནི་ཞུས་གསོལ། རེད་བ། མཆོག་ལ་ཞུས་གསོལ། ད་དཔལ་ལྡན་ཞིག་འདུག་བ། དཔལ་ལྡན་འདི་རེད་བ། དཔལ་ལྡན་སློབ་སྤྱི་མཆོག་ད་ནང་བཞིན་བཀའ་བློན་དྲུང་ཆེ་ཚང་མ་ལ་དཔལ་ལྡན། དཔལ་ལྡན་ནང་སྲིད། དཔལ་ལྡན་ནང་སྲིད་བྱས། དཔལ་ལྡན་བཀའ་དྲུང་བྱས། ད་ཚང་མ་ལ་དཔལ་ལྡན་དཔལ་ལྡན་དཔལ་ལྡན་བྱས་བྱས་ཟིན་ན་འོ་ད་ལྟ་འགྲིག་འདུག་གོ་རེད་བ། སློབ་སྤྱི་མཆོག་ལ་ཞུས་སོ། འདི་ག་སྦེལ་ཀོབ་བུ་ཕྲུག་ཁྱིམ་སྡེའི་སློབ་མ་བཀྲ་ཤིས་ལགས་ནི་ད་གཞུག་ལ་ནང་དོན་རེད་བ། རྒྱབ་གཉེར་ཞུ་དགོས་པའི་རྒྱུ་མཚན་ཅིག་ཡོད་པ། རེད་བ། བཀྲ་ཤིས་ནས་འཛིན་རིམ་12ཐོན་རྗེས་དེ་གའི་མཐོ་སློབ་ཏུ་འཛུལ་ཞུགས་བྱ་རྒྱུ་ཡིན་འདུག་པ་དང་། མཐོ་སློབ་ལ་འཛུལ་ཞུགས་གནང་ཡ་རེད་ཤག་ཁོ་པའི་ཕ་མ་བོད་ནང་ཡོད་པས། རེད་བ། ད་གནས་སྟངས་ཅི་བཤད་དགོས་རེད་བ། ད་ལྟ་བཀྲ་ཤིས་ཀྱི་ཕ་མ་དེ་ཨ་ནི་ཁོང་བོད་ནས་རེད། བྱས་ཙང་ཕ་མ་གཉིས་ཀ་བོད་ནས་ཡོད་རེད། རྒྱ་གར་ནང་དམིགས་བསལ་ལྟ་རྟོག་བྱེད་མཁན་རིགས་མེད་པས། བྱས་ཙང་ཁོ་རང་གི་ཕ་མ་བོད་དུ་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཨ་ནི་ཁོང་ལ་དམིགས་བསལ་གྱི་ལྟ་རྟོག་བྱེད་མཁན་དེ་ཡོད་མ་རེད། མེད་པས་ལག་དངུལ་ཕྲན་བུ་རེ་གནང་ཐུབ་ཚེ། ལག་དངུལ་ཟེར་ན་པོ་ཀེཊ་མ་ནི་ཡིན་པ། ལག་དངུལ་ཕྲན་བུ་རེ་གནང་ཐུབ་ཚེ་ཕན་ཐོགས་ཡོང་རྒྱུའི་རྒྱབ་གཉེར་དུ། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། ཡང་འདིའི་རྒྱབ་གཉེར་ཕུལ་མཁན་སུ་རེད་ཟེར་ན། སྦེལ་ཀོབ་བོད་ཁྱིམ་ངེས་སྟོན་པའི་ཡིག་ཚང་ནས་ཕྱི་ལོ་2020ཟླ་བ་7པའི་ཚེས་ཨ་ནི་7ལ་ཟེར། ཨ་ནི་དེ་ལ་ངེས་སྟོན་པའི་གི་ལས་དམ། ངེས་སྟོན་པའི་གི་མཚན་རྟགས། འོ་ད་དེ་འདྲས་ཅིག་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ན་འདི་རེད། ད་ང་ཚོའི་རྒྱབ་གཉེར་ཟེར་ན་འོ་ད་དེ་འདྲས་ཅིག་ལ་ཨ་ནི་རྒྱབ་གཉེར་ཡི་གེ་ལབ་པ་རེད། ད་རྒྱབ་གཉེར་ཡི་གེ་ཁྱོད་དེ་འདྲས་ཅིག་བྲིས་དགོས་ཀྱི་རེད། ཨ་ནི་བྲིས་ཕལ་ཆེར་ཤེས་མདོག་ཁ་པོ་རེད། ཨ་ཡ། ད་འདི་རེད། ཁྱེད་རང་ཚོ་ལ་རེ་བ་ད་ལྟ་གོང་དུ་ང་ཚོ་ག་རེ་བྲིས་དགོས་ཀྱི་རེད་ཟེར་ན། ལས་བསྡོམས་སྙན་ཐོ་ཞིག་བྲིས་གནང་དགོས་ཀྱི་རེད། ལས་བསྡོམས་སྙན་ཐོ་དེ་ཁྱེད་རང་ཚོ་ལ་ཤེས་རིག་ལས་བསྡོམས་སྙན་ཐོ་ཚང་ན་འགྲིག་གི་འདུག་ད་ནང་བཞིན་གྱི་ཨ་ནི་ཟབ་སྦྱོང་ལས་བསྡོམས་སྙན་ཐོ་ཞུ་ན་འགྲིག་གི་འདུག་ཚོགས་འདུ་ལས་བསྡོམས་སྙན་ཐོ་ཞུ་ན་འགྲིག་གི་འདུག་ལས་བསྡོམས་སྙན་ཐོ་ཞིག་བྲིས་དགོས་རེད། ད་ད་ནི་འདི་འདྲ་ཞིག་བྲིས་ལབ་པས་ན། རང་ཉིད་ཀོ་ལི་གལ། ད་དྲི་བ་འདུག་སེ་སླེབས་འོང་གི། ད་རྒྱབ་གཉེར་ཡི་གེ་བྲིས་ཟེར་དུས་སྐབས་དྲི་བ་འདུག་སེ་སླེབས་འོང་། རང་ཉིད་ཀོ་ལི་གལ་དོན་ལྡན་གླིང་གི་ས་གནས་གཞིས་འགོ་ཡིན་ཁུལ་གྱིས། ད་ཁྱེད་རང་རེད་བ། ས་གནས་སུ་ཡི་ཀོ་ལི་གལ་དོན་ལྡན་གླིང་གི་གཞིས་འགོ་རེད་བ། གཞིས་འགོ་རེད་བ། སྐུ་ངོ་དེ་ཡིན་ཁུལ་གྱིས་སུ་ལ་དྲི་བ་དྲི་ས་སུ་རེད་ཟེར་ན། རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ལ། ཡིག་ཚང་དྲི་ས་ཁོ། རྡ་ས་བོད་ཁྱིམ་ནང་སྤྱི་ཁྱབ་ཡིག་ཚང་ལ་རེད། དོན་དག་ག་རེ་རེད་ཟེར་ན། ཕ་དོན་གྲུབ་ཀྱི་བུ་ཀརྨ་ས་ཆ་འཕྲོད་མིན་ལ་བརྟེན་ནས། རེད་བ། ད་ད་ལྟ་ཕ་དོན་གྲུབ་ཀྱི་བུ་ཀརྨ་དེ་ག་བ་ཡོད་ཟེར་ན། ཡ་གང་ལ་ཡོད་རེད། རྡ་ཤོད་རྡ་སྟེང་ཡིན་ཡོད། རྡ་སྟེང་སློབ་གྲྭ་རེད། ད་གནམ་གཤིས་འཕྲོད་ཀྱི་མི་འདུག་འཕྲོད་མིན་ལ་བརྟེན་སྦེལ་ཀོབ་བོད་ཁྱིམ་དུ་གནས་སྤོ་ཡོང་བའི་རྒྱབ་གཉེར་ཡི་གེ་མགོ་མཇུག་ཚང་བ་ཞིག་བྲིས། བྱས་ཙང་མགོ་མཇུག་ཚང་བ་ཟེར་དུས་སྐབས་ལ་ང་ཚོ་ཚང་དགོས་ཡ་གི་དོན་ཚན་ལྔ་ཞིག་ཡོད་པ། དོན་ཚན་ལྔ་ཆ་ཚང་ལྡན་ཅིག་གི་འོ་ད་འདི་འདྲ་ཞིག་ཨ་ནི་ཁྱེད་རང་གིས་ཨ་ནི་རྒྱབ་གཉེར་ཅིག་བྲིས་དང་། རེད་བ། ད་ཁྱེད་རང་ག་རེ་ཀོ་ལི་གལ་གྱི་གཞིས་འགོ་རེད། རེད་བ། རྒྱབ་གཉེར་ཕུལ་ས་དེ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་རེད། རེད་བ། ཨ་ནི་ནང་དོན་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་ཁོ་ད་ལྟ་ཕ་དོན་གྲུབ་ཀྱི་བུ་ཀརྨ་ཟེར་གྱི་འདུག་ས་ཆ་འཕྲོད་ཀྱི་མི་འདུག་ཡ། རྡ་རམ་ས་ལར་ས་ཆ་འཕྲོད་ཀྱི་མི་འདུག་བྱས་ཙང་སྦེལ་ཀོབ་བོད་ཁྱིམ་ལ་གནས་སྤོས་གནང་རོགས་གནང་། ད་དེ་དེ་བྲིས་ཡ་རེད། ད་དེ་སློབ་ཕྲུག་ཁྱེད་རང་ཚོ་དེ་ཨ་ནི་གང་ལ་སྒྲོམ་གཞི་ཆ་ཚང་ཡོད་པའི་ཐོག་ནས་ག་འདྲ་བྲིས་དགོས་ཀྱི་འདུག་འོ་ད་དེ་འདྲ་ཞིག་ཨ་ནི་བྲིས་དགོས་ཀྱི་རེད། འོ་ཡ། ད་ད་རིང་ང་ཚོའི་སློབ་ཚན་དེ་ཨ་ནི་འདི་ལ་ཨ་ནི་བཞག་ཡ་ཡིན། ཨ་ནི་ནང་ལས་དེ་ཚོ་ཨ་ནི་ཏག་ཏག་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ།